ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཁ་སང་ང་ཚོ་སློབ་ཚན་དེའི་ནང་ལ་ད་དབྱིན་སྐད་ཀྱི་ཀོ་ལོ་ཀེ་ཤན་ཟེར་བའམ་ཡང་ན་བོད་སྐད་ཐོག་ལ་རྒྱུན་སྤྱོད་ཀྱི་ཚིག་གྲུབ་དེ་འདྲའི་སྐོར་མང་པོ་ཅིག་བཤད་ཚར་རེད། དེའི་ནང་གི་ཚན་པ་Everyday Verbs ཟེར་བའི་ཚན་པ་དང་པོ་དེ་ཆ་ཚང་ཚར་བ་བྱས། གཉིས་པ་དེ་ཡི་ད་ཚན་པ་ཕལ་ཆེར་ཕྱེད་ཀ་ཙམ་ཚར་ཚར་བ་རེད། ད་དེ་རིང་ང་ཚོ་གི་སློབ་ཚན་དེའི་ནང་ལ་ཨ་ནི་ད་དབྱིན་ཡིག་གི་བྱ་ཚིག་get ཟེར་བ་དང་become ཟེར་བ། བྱ་ཚིག་འདི་གཉིས་ཀྱི་ཚབ་ལ་ཨ་ནི་དོན་དག་གཅིག་པ་ཡིན་པ་དང་རྒྱུན་ལྡན་འདི་གི་ཚབ་ལ་བྱ་ཚིག་གཞན་པ་གཅིག་བཀོལ་སྤྱོད་བྱས་ཡོད་པ་བྱ་ཚིག་གཉིས་ཟེར་གྱི་ཡོད་རེད། འདི་གི་སྐོར་ལ་ལྟ་ཡ་ཡིན། དང་པོ་དེ་ག་རེ་རེད་ཟེར་ན་བྱ་ཚིག་ད་ང་ཚོ་དཔེ་མཚོན་མ། Sentence, example sentence དེ་ལྟ་གི་ལྟ་གི་བྱས་པ་ཡིན་ན་ཨ་ནི་ཧ་གོ་གི་རེད། དཔེར་ན། She fell ill and was taken to hospital. ད་དེ་ལ་ill གི་ཚབ། fell གི་ཚབ་ལ་ཨ་ནི་got ལབ་ན་འགྲིག་གི་རེད། became ལབ་ན་ཡང་འགྲིག་གི་རེད། ད་ཡིན་ན་ཡང་དེ་རིང་ང་ཚོ་alternatives to get and become ཟེར་བ་དེ་རེད་བ། ད་get དང་become གཉིས་ཀྱི་ཚབ་ལ་བྱ་ཚིག་གཞན་པ་ག་རེ་བརྗོད་ཡ་ཡོད་རེད་ཟེར་དོན་དག་དེ་རེད། བྱས་ཙང་ད་get དང་become མ་ལབ་པ་བྱས། She fell ill and was taken to hospital. དོན་དག་དེ་ག་རེ་རེད། ill ཟེར་དུས་ཙམ་པ་ན་བ་རེད་བ། ཨ་ནི་she fell ill མོ་ན་བ་རེད། And was taken to hospital. སྨན་ཁང་ནང་ལ་འཁྱེར་འདུག She became ill ལབ་ན་འགྲིག་ཁོ་ནད་པ་ཆགས་པ་རེད་ཟེར། And she got ill ལབ་ན་ཡང་ཅིག་ན་ཚ་ཕོག་ཤག་ཟེར་བ་འདྲ་བ་ལབ་ན་འགྲིག་ད་བྱས་ཙང་དེ་ལ་དེ་གི་ཚབ་ལ་fell ལབ་དུས་ཙམ་པ་ཏག་ཏག་འགྲོ། She fell ill and was taken to hospital. སྤྱིར་བཏང་ནམ་རྒྱུན་ང་ཚོ་fell ལབ་ན་ས་ལ་མར་རིལ་བ་དང་། ཨ་ནི་ཐོག་ནས་མར་འོག་ལ་མར་ཟགས་པ་དེ་འདྲ་ལ་གོ་གི་རེད། ད་ལྟ་དེ་ལ་ག་རེ་ད་རྒྱུན་ལྡན་གྱི་ད་ཀོ་ལོ་ཀེ་ཤན་ལབ་ད་དབྱིན་ཇི་གི་གཏན་འཇགས་ཀྱི་ཚིག་གྲོགས་སོགས་འགྲོ་དེ་འདྲ་འགྲོ་སྟངས་དེ་ལ་fell ill ལབ་དུས་ཙམ་པ་ན་བ་ལ་གོ་གི་རེད། Everyone fell silent when they heard the shocking news. Shocking ལབ་དུས་ཙམ་པ་ལ་ཧ་ལས་པ་ཧོན་ཐོར་དགོས་པའི་གནས་ཚུལ་དེ་འདྲ་རེད་བ། ད་shocking ལབ་དུས་news ལབ་དུས་གནས་ཚུལ་ཅིག་ཁོ་ཚོ་གིས་ཧོན་ཐོར་དགོས་པའི་གནས་ཚུལ་དེ་གོ་དུས་ཙམ་པ་ལ་མི་ཆ་ཚང་ག་རེ་ཆགས་ཟེར། Fell silent. ད་དེ་ལ་got silent ལབ་ན་འགྲིག་གི་རེད། Became silent ལབ་ན་འགྲིག་གི་རེད། མི་ཚང་མ་འཇམ་ཏིང་ཏིང་ཆགས་སོང་ལབ་ཡག་གི་དོན་དག་དེ་རེད་བ། ད་དེ་གི་ཚབ་ལ་ཡང་དབྱིན་ཇི་གི་བྱ་ཚིག་fell ལབ་ཡ་དེ་བཀོལ་སྤྱོད་བྱས་པ་ཡིན་ན་ཡང་འགྲིག་གི་རེད། Fell ill ལབ་དུས་ཙམ་པ་ལ་རྒྱུན་ལྡན་གྱི་ཅིག་ཡང་ཚིག་འགྲོ་སྟངས་ཅིག་ཡོད་ར། དེ་ཏག་ཏག་འགྲོ་སྟངས་དེ་ཆགས་ཀྱི་ཡོད་རེད་དབྱིན་ཇིའི་ནང་ལ། As my father grew older, he spent less time working. ད་དེ་ལ་grow གི་ཚབ་ལ་ཨ་ནི་got ལབ་ན་ཡང་འགྲིག་གི་རེད། Became ལབ་ན་འགྲིག་གི་རེད། As my father became older ཡང་མིན་ན་as my father got older འདི་ལབ་ན་ཡང་འགྲིག་གི་རེད། ད་ཡིན་ན་དེ་གི་ཚབ་ལ་as my father grew older. Grow ལབ་དུས་འཚར་བ་དང་སྐྱེ་བ་ལ་གོ་དགོས་རེད་བ། ངའི་གི་ཨ་ཕ་དེ་ལོ་རྒན་པ་ཆགས་རིམ་བཞིན་དུ། As ལབ་དུས་ཙམ་པ་ཆགས་རིམ་བཞིན་དུ་ལབ་ཡ་དེ་གོ་དགོས་རེད། As my father grew older ངའི་ཨ་ཕ་ཨ་ནི་ལོ་རྒན་པ་ཆགས་རིམ་བཞིན་དུ། He spent less time working. ཁོ་གིས་ལས་ཀ་བྱེད་ཡ་གི་དུས་ཚོད་དེ་ཉུང་རུ་བཏང་བ་རེད་ལབ་ཡ་རེད། Spend ལབ་དུས་ཙམ་པ་དུས་ཚོད་བཏང་བ་ལ་གོ་དགོས་རེད་བ། དེ་ནས་working ལབ་དུས་ཙམ་པ་ལ་ལས་ཀ་བྱེད་པ། Less ལབ་དུས་ཉུང་བ་རེད་བ། Time ལབ་དུས་དུས་ཚོད་ཉུང་བ། དེ་ནས་ངའི་ཨ་ཕ་ལོ་རྒན་པ་ཆགས་རིམ་བཞིན་ཨ་ནི་ལས་ཀ་ལས་ཡ་གི་དུས་ཚོད་དེ་ཉུང་རུ་བཏང་སོང་ལབ་དགོས་རེད། དེ་ནས་ང་ཚོ་དབྱིན་ཇི་གི་ནང་ལ་spend ཟེར་བ་འདི་གི་བྱ་ཚིག་འདི་བཀོལ་སྤྱོད་བྱས་ཚར་བའི་རྗེས་ཀྱི་བྱ་ཚིག་ཅིག་ཡོད་རེད་བ། འདི་ལ་འདུག་བྱ་ཚིག་work ལབ་ཡ་དེ། འདི་གི་བྱ་ཚིག་དེ་ག་དུས་ཡིན་ན་90%ནི་continuous form དུ་ཡོང་བ་རེད། ད་ད་ལྟ་བའི་གི་ཚིག་ཅིག་ཡོད་ར། དཔེར་ན་བྱ་ཚིག་ཅིག་ཟེར་བ་ཡིན་ན། ངས་ཆུ་ཚོད་2་རིང་ག་ལ་ལྟད་མོ་བལྟས་ཡིན་ལབ་པ་ཡིན་ན། བརྙན་འཕྲིན་བལྟས་ཡིན་ལབ་ཡིན་ན། I spent 2 hours. ད་དེ་hours ཐུང་ཐུང་ད་2 hours watching TV. ཨ་ནི་བྱས་ཙང་འདིའི་གི་watching དེ་ག་དུས་ན་continuous དུ་ཡོང་དགོས་རེད། བྱ་ཚིག་ད་ལྟ་བ་ཅིག་ཡོད་དེ་ཡོང་དགོས་རེད། ད་ལྟ་རང་དེ་ལ་ཨ་ནི་འདི་གི་བྱ་ཚིག་དེ་ད་ག་རང་continuous དུ་སླེབས་ཏོ། The noise grew louder and soon we realized it was a plane approaching. ད་ག་ལ་སོ་noise ལབ་དུས་སྐད་སྒྲ་རེད་བ། སྐད་ཅོར་ལ་གོ་བ། ད་སྐད་ཅོར་དེ་ ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ད་ཅི་ད་ལའུ་ཌི་ལབ་ན་སྐད་ཆེན་པོ་གོ་དགོས་རེད། བྱས་ཙང་། གྷོ་རོ་ལབ་ན་འགྲིག་གྷོ་རོ་གི་ཚབ་ལ་དེ་ལ་གོཊ་ལབ་ན་འགྲིག་གི་རེད། བི་ཁེམ་ལབ་ན་འགྲིག་གི་རེད། ད་རྒྱུན་ལྡན་འདི་འདྲའི་ལབ་མཁན་མ་མང་པོ་ཡོད་རེད། ཡིན་ན་ད་ལྟ་དེ་ལ་ཏོག་ཙམ་སྙན་པ་སྙིང་རྗེ་བ་གི་ཚབ་ཏུ། As the noise grew louder. Grew ལབ་ཡ་གི་ཚིག་དེ་བེད་སྤྱོད་བཏང་བ་ཡིན་ན། སྤྱིར་བཏང་གྷོ་རོ་ལབ་དུས་ཚ་བ་དང་སྐྱེ་བ་ལ་དེ་འདྲ་གོ་གི་རེད་ལབ་ཡིན་པ། ཤིང་ཡ་སྐྱེ་བ་དང་གཅིག I grew up in Tibet ལབ་ཡིན་ན་ང་བོད་ལ་འཚར་ལོངས་བྱུང་བ་ཡིན་ཟེར་ཡ་དེ་འདྲ་གོ་གི་རེད། ད་ཡིན་ན་ད་ལྟ་དེ་ལ་ག་རེ། སྐད་སྒྲ་དེ་ཆེ་རུ་ཕྱིན་པའི་དོན་དག་ལ་གོ་དགོས། ད་བོད་སྐད་ནང་ལ་ཚུར་བསྒྱུར་བ་ཡིན་ན་ཆེ་རུ་ཕྱིན་པ་དང་། བྱས་ཙང་སྐད་ཅོར་དེ་སྐད་དང་སྒྲ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ཡོང་དུས་ཙམ་པ་ལ། And soon we realized. བྱས་ཙང་ང་ཚོ་མགྱོགས་པོ་ངང་ལ་ལབ་དགོས་ད། ལམ་སང་ཁོ་རང་ཟེར་བའི་དོན་དག་རེད། སྐད་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བཞིན་འགྲོ་རིམ་བྱས་ནས་ང་ཚོ་ལམ་སང་ག་རེ་ཡིན་པ་ཧ་གོ་སོང་། We realized. Realize ན་ཧ་གོ་བ་རྟོགས་པ་རེད་བ། Realized it was a plane. Plane ལབ་དུས་གནམ་གྲུ་རེད་བ། Approaching. ཨ་ནི་སོ་སོ་གི་འཁྲིས་ལ་གནམ་གྲུ་གཅིག་ཚུར་ཡོང་འཕུར་ཡོང་གི་ཡོད་པ་ཨ་ནི་ང་ཚོ་གི་ཧ་གོ་སོང་ཟེར། ད་ང་ཚོ་གནམ་གྲུ་ནམ་རྒྱུན་ཐག་རིང་ས་ནས་སོ་སོ་འཁྲིས་ལ་ཚུར་འཕུར་ཡོང་དུས་ཙམ་པ་ལ་སྐད་དེ་སྒྲ་དེ་ཆེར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 ་འགྲོ་བ་དེ་གི་དོན་དག་དེ་རེད། ད་འདི་ནང་ལ་ག་རེ་ཤག Overusing and misusing get. ད་get ཟེར་བའི་གི་བྱ་ཚིག་འདི། Overusing. Use ལབ་ན་ག་རེ་བེད་སྤྱོད་བཏང་བ་རེད་བ། Overusing ལབ་དུས་ཙམ་པ་ལ་རྦད་དེ་བེད་སྤྱོད་བཏང་ཡ་མང་དྲགས་པ། And misusing. Mis ལབ་དུས་ག་དུས་ཡིན་ན་ད་སྐད་སྒྲ་ལ་གོ་དགོས་རེད། བྱས་ཙང་misusing ལབ་དུས་ད་ལྟ་དེ་ལ་ག་རེ་གོ་དགོས་རེད། བེད་སྤྱོད་ལོག་པ་བཏང་བ། ད་བེད་སྤྱོད་ལོག་པ་ལབ་དུས་ཙམ་པ་ནོར་འཁྲུལ་གྱི་ནོར་བ་ནོར་བའི་སྒང་ནས་བེད་སྤྱོད་བཏང་བ་ལ་གོ་དགོས་རེད། ད་ང་ཚོ་དེ་ལ་དཔེ་མཚོན་ཁ་ཤས་ཤིག་འདུག Here are some sentences from students' essays where get is wrongly used. འདིའི་འོག་གི་ད་དཔེ་མཚོན་དེ་ཚོ་ལ་གོ་རེད། Sentence ད་དེ་བརྗོད་པ་དེ་ཚོ་འདུག Here are some sentences from students' essays. སློབ་མ་དེ་ཚོ་བྲིས་བཞག་པའི་གི་འབོར་རྩོམ་སོགས་འགྲོ་དང་ཨ་ནི་རྩོམ་ཐུང་དེ་འདྲ་ཡོད་ར། དེ་ལ། Where དེ་གི་རྩོམ་དེ་ཚོ་ནང་ལ་ལ་གོ་རེད། Where get is wrongly used. Get ཟེར་བའི་བྱ་ཚིག་འདི་ཨ་ནི་ནོར་ནས་བེད་སྤྱོད་བཏང་བཞག Wrongly used. ནོར་ནས་བེད་སྤྱོད་བཏང་བཞག་ད་དཔེ་མཚོན་དེ་ལ་གོ། Sentences with get. More appropriate alternatives. Alternative གདམ་ག་ད་ལྟ་ང་ཚོ་བྱ་ཚིག་སྐོར་ལ་ཤེས་དགོས་ར། བྱ་ཚིག་ཨ་ནི་ལེམ་ཤོས་ཡག་ཤོས་མཛའ་ཤོས་འོས་ཤོས་དེ་ག་རེ་བེད་སྤྱོད་བཏང་དགོས། Appropriate ལབ་དུས་མཛའ་བ་དང་འོས་པ་དང་ལེམ་རན་པ་ལ་གོ་དགོས་ར། བྱས་ཙང་ད་དེ་ལ་སློབ་མ་ཚོ་གིས་བྲིས་བཞག་པའི་གི་get གི་བྱ་ཚིག་ནོར་དེ་ཉིད་དུ་སོར། ད་དཔེར་ན། I was able to get new friends. I was able ལབ་ན་ངས་ཐུབ་སོང་ལབ་དགོས་ར། ག་རེ་ཐུབ་སོང་། To get new friends. གྲོགས་པོ་མང་པོ་ཐོབ་སོང་ལབ་དགོས། Got ལབ་དུས་ཙམ་པ་ལ། Get ལབ་དུས་ཅ་ལག་ཅིག་ཐོབ་པ་དང་དངོས་པོ་ཅིག་སོ་སོ་ལག་པ་ལ་ཐོབ་པ་ལ་གོ་དགོས་ར་བ། དེ་རེད། ད་ཡིན་ན་ཡང་དེ་ལ་ལབ་ཡ་སློབ་མ་འདི་གིས་ག་རེ་ལབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། Get མ་ཡིན་པ། ག་རེ་ལབ་ཡ་གི་ཐབས་ཤེས་བྱེད་འདུག་དེ་ལ་ང་ཚོ་བལྟས་པ་ཡིན་ན། I was able to make new friends. གྲོགས་པོ་མང་པོ་སྒྲིག་ཐུབ་སོང་ལབ་པ། Make ལབ་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་བཟོ་བ་དང་ཅ་ལག་བཟོ་བ་དང་དངོས་པོ་བཟོ་བ་ལ་དེ་ནས་གོ་དགོས་ར། ཡིན་ན་ད་ད་ལྟ་དེ་ལ་make new friends ལབ་དུས་ང་ཚོ་བོད་སྐད་ནང་ལ་གྲོགས་པོ་བཟོ་ལབ་ན་ཡང་ཞེ་དྲག་བདེ་བོ་ཡོད་མ་རེད། སྤྱིར་བཏང་དེང་སང་དེ་འདྲའི་ལབ་མཁན་ཡོད་ར། ང་གཉིས་གྲོགས་པོ་བཟོ་ཡིན་ལབ་ན་མི་འགྲིག་པ་ཞིག་ཡོད་མ་རེད། ད་ཡིན་ན་དངོས་སུ་ང་ཚོ་གྲོགས་པོ་ལབ་ཡ་དེ་གསར་པ་བཟོ་བ་ཡིན་ན་དེ་དུས་སྐབས་སུ་བྱ་ཚིག་དངོས་གནས་དེ་བོད་སྐད་ཀྱི་ད་ཚིག་གཙང་མ་བཟོ་འདྲ་ཅིག་བེད་སྤྱོད་གཏོང་དགོས་པ་ཡིན་ན་ག་རེ་གྲོགས་པོ་སྒྲིག་ལབ་ཡ་གི་ཚིག་དེ་བྱ་དགོས་རེད། བྱས་ཙང་make དེ་སྒྲིག་ལ་བསྒྱུར་བ་ཡིན་ན་ཏག་ཏག་ཡོད། ད་དེ་རིང་ང་རང་གྲོགས་པོ་གསར་པ་མང་པོ་ཅིག་སྒྲིག་ཐུབ་སོང་ལབ་ཡ་དེ་གི་དོན་དག་རེད། A year ago he got a heart attack. ད་heart attack ལབ་དུས་སྙིང་ནད་རེད་ད། སྤྱིར་བཏང་ང་ཚོ་ཨ་ཊེག་ལབ་དུས་ཙམ་པ་ལ་ཕར་རྒོལ་བྱེད་པ་དང་ཚུར་རྒོལ་བྱེད་པ་དེ་འདྲ་གོ་དགོས་ར། ཨ་ཊེག་ད་དེ་རིང་དེ་ལ་ག་རེ་སྙིང་ནད་ཕོག་པ་རེད། A year ago he got a heart attack. ལོ་གཅིག་གི་གོང་ལ། Ago ལབ་དུས་ཙམ་པ་གོང་ལ་ལབ་དེ་རེད་བ། ལོ་གཅིག་གི་གོང་ལ་ཁོ་ལ་སྙིང་ནད་ཅིག་ཐོབ་བཞག་སོང་བའི་གོ་དགོས་ད། Got ལབ་དུས་ཙམ་པ་ཐོབ་པ། ད་ཡིན་ན་དེ་ཡང་དེ་ད་མི་ཁ་ཤས་ཀྱིས་དངོས་གནས་དེ་འདྲའི་ལབ་མཁན་ཡོད་རེད། དབྱིན་ཇིའི་སྐད་ནང་ལ། ད་ཡིན་ན་དེ་ལས་ཡག་པ། དེ་ལས་འོས་ཤིང་འཚམས་པ་དབྱིན་ཇིའི་སྐད་ལ་རྒྱག་དགོས་པ་ཡིན་ན། ག་རེ་རྒྱག་དགོས་འདུག A year ago he had got མ་ཡིན་པ་had ཡང་མིན་ན་ལབ་དགོས་ད་དེ་དེ་གི་ཡང་མིན་ན་ suffered a heart attack. ཁོ་ལ་སྙིང་གི་ན་ཚ་ཅིག་བྱུང་བ་རེད་ཚོ་ད། ཡང་མིན་ན་སྙིང་གི་ན་ཚ་ནི་ཁོ་མྱངས་པ་རེད་ལབ་ཡ་དེ་རེད། Suffered a heart attack དེ་ལབ་ཡིན་ན་ཏག་ཏག་ཡོད་རེད། If I get a child of my own one day. My own ལབ་དུས་ཙམ་པ་ལ་སོ་སོ་རང་གི་སྐད་ཆ་ལབ་ཡ་དེ་རེད། One day ལབ་དུས་ཉིན་གཅིག་ལ་ཟེར། ཉིན་གཅིག་ལ་ང་རང་རང་གི་ཕྲུ་གུ་གཅིག་རག་པ་ཡིན་ན་ལབ་དགོས་རེད། ད་ཐོབ་པ་ཡིན་ན་ལབ་དགོས་ལ། ད་འདི་ལབ་ན་ཏག་ཏག་འགྲིག་གི་ཡོད་མ་རེད་ལབ་དགོས། ད་འདི་གི་ཚབ་ལ་ག་རེ། If I have a child of my own one day. ད་བྱིས་པ་སོ་སོ་སྤུ་གུ་སྐྱེ་ཡ་ཡིན་པ་ཡིན་ན་got མ་ལབ་བྱས། ཨ་ནི་have ལབ་ཡ་དེ་བྱ་ཚིག་དེ་ལབ་ན་ཡང་ཡག་པོ་ཡོད་རེད། དེ་དང་got དང་have གཉིས་ཀ་ཡོད་པ་དང་ཐོབ་པ་སོ་སོ་ལ་ཡོད་པ་ལ་གོ་དགོས་རེད། ད་ཡིན་ན་དེ་རིང་དེ་ལ་ག་རེ། སོ་སོ་ལ་དངོས་སུ་ཕྲུ་གུ་ཅིག་སྐྱེས་པ་ཡིན་ན་ཉིན་གཅིག་ལ་ལབ་ཡ་དོན་དག་དེ་རེད་དོ། I was getting crazy. ད་get crazy ལབ་དུས་སྨྱོན་པ་དང་ཅིག་ཁོང་ཁྲོ་ཟ་བ་དང་དེ་འདྲ་མི་འདྲ་གོ་ཡ་ཡོད་རེད་ལབ་ཡིན་པ། ད་ད་ལྟ་དེ་ལ་getting ལབ་ཡ་གི་ཚིག་དེ་སྦྱར་ན་ཡང་དེ་རན་པོ་ཡོད་མ་རེད། ད་དབྱིན་ཇི་ནང་ལ་འདི་འདྲའི་ལབ་མཁན་དཔེ་དཀོན་པོ་རེད། ད་I was getting crazy. ད་ཡིན་ན་དེ་ལ་རྒྱུན་རྒྱུན་གྱི་ཚིག་ག་རེ་ལབ་དགོས་རེད། I was going crazy. He was going crazy ལབ། ད་ཁོ་རྦད་དེ་སྨྱོན་པ་ཆགས་ཤག་ལབ་ཡ་ཅིག་ཡོད་རེད། དེ་གི་དོན་དག་དེ་གོ་དགོས། སྨྱོན་པ་ཆགས་འགྲོ་གི་འདུག་སྨྱོན་པ་འགྱུར་འགྲོ་གི་འདུག་སྨྱོན་པ་རེད་ཤག་ལབ་ཡ་ཅིག་ཡོད་རེད། ཨའོ། ཡང་མིན་ན་I was going crazy ལབ། ང་སྨྱོན་པ་ཆགས་སོང་། ང་སྨྱོན་པ་ཆགས་འགྲོ་ཡོད་ལབ་ཡ་ཅིག་དེ་གི་དོན་དག I was going crazy ལབ། ད་རྦད་དེ་ག་རེ་བྱེད་དགོས་མིན་ཧ་མ་གོ་བའི་གནས་སྟངས་ལ་སླེབས་དུས་ཙམ་པ་ལ་འདི་འདྲ་ཆགས་ཀྱི་རེད། མཚམས་མཚམས་I was going crazy ལབ། In June, I got a baby, James. སྤྱི་ཟླ་6་པའི་ནང་ལ་ང་ལ་ཕྲུ་གུ་ཇེམ་སི་ལབ་ཡ་ཅིག་ཐོབ་སོང་ལབ་དགོས་རེད། ད་ཡང་ཇེམ་སི་ཟེར་བ་དེ་ཕྲུ་གུ་དེའི་མིང་རེད། ད་ཡིན་ན་དེ་ལབ་ན་འགྲིག་གི་ཡོད་མ་རེད། Baby གི་སྐབས་སུ་ག་རེ་ཆགས་སོང་། གང་ལ་ང་ཚོ་ཚིག་ཅིག་སླེབས་སོང་། དེ་ལ་child of my own. སོ་སོ་གི་ཕྲུ་གུ་ཡོད་ན་ལབ་ཡ། དེའི་སྐབས་སུ་ག་རེ་བེད་སྤྱོད་གཏོང་དགོས་རེད། Have ལབ་ཡ་གི་བྱ་ཚིག་དེ་གཏོང་དགོས་རེད་ལབ་སོང་། བྱས་ཙང་ད་ག་རང་དེ་ལ། In June, I had a baby, James. ཇེམ་སི་ཟེར་བའི་ཕྲུ་གུ་ཅིག་སྐྱེས་སོང་ལབ་དགོས་རེད། བྱས་ཨ་ནི་དེ་རིང་གི་ང་ཚོ་གི་སློབ་ཚན་དེ་ཁྲིད་མཚམས་འདི་ནས་བཞག་གི་ཡིན། ཨ་ནི་རྗེས་མའི་གི་སློབ་ཚན་ནང་ལ་ང་ཚོ་everyday verbs རྒྱུན་སྤྱོད་ཀྱི་བྱ་ཚིག་ཚན་པ་གསུམ་པ་དེ་མར་རིམ་པ་བྱས་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།